རྣམས་ཐམས་ཅད་རྐྱེན་ཡོད་འདུན་པའི་རྩེ་ལ། ཅི་ཟེར་རོ། ཆོས་རྣམས་ཐམས་ཅད་རྐྱེན་ཡོད་འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་ནི་དེ་བཞིན་ཉིད་དུ་འགྲུབ་གསུངས་དུས། འདུན་པ་དེ་ལ་དཔེ་མི་སྲིད་པའི་གི་དེ་ནི་གལ་ཆེན་པོ་ཡིན་ས་རེད། སྤྱིར་གྱི་ལྷག་པར་དུ་ཐེག་པ་ཆེན་པོའི་གི་ལུགས་ལ། དེ་བྱེད་དུས་ང་ཚོ་ད་བཤད་གྲྭ་སྦྱང་དགོས་ཡ་གི་རྩ་བ། བཤད་པ་སྦྱང་དགོས་ཡ་གི་རྩ་བ་དེ། ཐོས་པ་དེ་བསམ་པ་རྒྱུད་ཐོག་ཏུ་འཁྱེར་བ། དེ་ནས་རྒྱུད་དེ་དེ་ནས་ཆོས་ལ། དེ་ནས་ཐོས་དོན་རྒྱུད་ལ་འབྱོར་བ་ཅིག་དགོས་ཀྱི་ཡོད་ས་རེད། ཐོས་དོན་རྒྱུད་ལ་འབྱོར་བ་ཟེར་མཁན་དེ་དཔེ་ཆ་བཞག་གི་ཡིན་ན། མདོར་བསྡུས་བཤད་ཀྱི་ཡིན་ན། དེ་ནས་ཐེག་པ་ཐུན་མོང་སྤྱི། ཉན་རང་གི་ཐེག་པ་ལ་སོགས་པ་གི་ཐེག་པ་ཐུན་མོང་སྤྱི་ལ་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་བཞག་ཡིན་པ་རེད། དེ་ནས་ཐེག་པ་ཆེན་པོའི་གི་ལུགས་ལ་ནི་བྱང་ཆུབ་ཀྱི་སེམས། གོང་ནས་གོང་དུ་ཞུས་པ་ནང་བཞིན་དུས་རྟག་ཏུ་ཁ་ནས་བཤད་བསྡད་ཡ་དེ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཤག་བྱང་ཆུབ་ཀྱི་སེམས་དེ་དགོས་ཡོད་ས་རེད། དེ་ནས་སྔགས་ལྟར་དུ་བྱེད་ཀྱི་ཡིན་ན་ནི་དེ་དག་སྣང་སྦྱང་དགོས་ཡོད་ས་རེད། སྔགས་ཀྱི་སྡོམ་པ་དམ་ཚིག་ཚང་མ་དག་སྣང་དེ་ལ་རག་ལས་དགོས། དེ་བྱེད་དུས་གང་ཟག་དང་ལོ་གཞོན་གཞོན་དེ་ཚོ་ལ་དེ་འདྲའི་ཏོག་ཙམ་ཅིག་ཉམས་ལེན་ཏོག་ཙམ་ཅིག་ཁྲིད་རོགས་གནང་། གསོལ་བ་བཏབ་ནས་ཞུ་རོགས་བྱེད། དེ་མ་གཏོགས་གཅིག་གིས་ནི། མ་གཞི་དེ་རིང་སང་ཉིན་གསར་པ་ཡང་མ་རེད། སྔར་ནས་འདི་འདྲའི་དགེ་སློང་ལེགས་པའི་སྐར་མ་གིས་གཙོ་བྱས་ཅིག་གིས་དེ་འདྲའི་ཐོས་དོན་རྒྱུད་ལ་མ་འབྱོར་ནས་ང་རྒྱལ་ཆེན་པོ་ཆགས་པ་གི་ལོ་རྒྱུས་དེ་འདྲའི་དཔེ་ཆ་དང་ལོ་རྒྱུས་ཚང་མ་ལོག་ནས་ང་རང་ཚོ་ཚང་མ་ལོག་ཨམ་ཅོག་གོ་མཁྱེན་གསལ་ལྟར་དུ་རེད། དགེ་སློང་ལེགས་པའི་སྐར་མ་ཡང་ང་རྒྱལ་ལ་བརྟེན་ནས་དེ་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྟེན་ནས། འོད་ནི་འདོམ་གང་ཡོད་པའི་སྐུ་ལུས་ལས། ཡོན་ཏན་ཏིལ་འབྲུ་ཙམ་ཞིག་ངས་མ་མཐོང་། ཆོས་ནི་ང་མཁས་སྙམ་པས་གཡོ་མི་བྱེད་ཟེར་ནས་སངས་རྒྱས་སྤངས་བཞག་ཡ་དེ་ཡང་ང་རྒྱལ་ཆེ་དྲགས་ནས་ཡིན་ས་རེད། དེ་བྱེད་དུས་གང་ཟག་ད་ཁྱོད་ནི་པ་ལོ་གཞོན་པ་འདི་ཚོ་ཚང་མ་ལོ་ང་རྒྱལ་དེ་ཆུང་རུ་གཏོང་ཡག་གི་ཐབས་ཅིག་དེ་རེད། པདྨ་རིག་འཛིན་རིན་པོ་ཆེ་གཙོ་བྱས་པ་ཅིག་སུ་ཡིན་ན། འདི་ནས་པ་བླ་མ་བཟང་པོ་ཡིན་ན་སུ་ཡིན་ན། དེ་གཙོ་བོ་ལ་མ་བཏོན་ན་ནི་དཔེ་མི་སྲིད་པ་གི་ཉེན་ཁ་ཆེན་པོ་ཐེབས་འདུག་ལ། འཇིག་རྟེན་མི་ནག་པ་དང་ཁྱད་པར་ཁྱོན་ནས་མེད་པར་ལུས་པོ་གྲྭ་ཆས་གོན་བསྡད་ཡོད་པ་ཡིན་ན་ཡང་སེམས་པ་དེ་འཇིག་རྟེན་མི་ནག་པ་ལས་ད་རུང་སྡུག་ག་རེད་ཟེར་ཆོག་ས་རེད། ད་རང་གི་ལོག་པར་རྟོག་པ་དང་ལོག་ལྟ་ན་མེད། འཇིག་རྟེན་མི་ནག་པ་ཁོ་རང་ཚོ་མི་ནག་པ་ཡིན། ཆོས་ཤེས་ཀྱི་མེད། ང་ཁེ་དང་རྒྱལ་ཁ་ཚང་མ་ང་ལ་དགོས་ཀྱི་ཡོད། གྱོང་དང་ཚང་མ་མི་ལ་སྤྲད་དགོས་ཀྱི་ཡོད། ང་རྒྱལ་དགོས་ཀྱི་ཡོད། གཞན་ཕམ་དགོས་ཀྱི་ཡོད་ཟེར་འཇིག་རྟེན་གྱི་ཆོས་བརྒྱད་དེ་ཡོད་དེ་རེད་བ། དེ་ཡིན་དུས་འཇིག་རྟེན་ཆོས་བརྒྱད་གསུང་ཡ་དེ་རྩ་བ་དེ་རེད། དུག་ལོག་དེ་ཡང་འཇིག་རྟེན་པ་གི་དུག་ལོག་གོན་བསྡད་ཡོད་རེད། ཕ་མ་དང་བུ་ཕྲུག་དང་སྤུན་ཀྱག་དང་བཟའ་ཚང་མཉམ་དུ་བསྡད་ཡོད་རེད། ཁོང་ཚོ་ད་དེ་འདྲ་བྱེད་ཀྱི་ཡིན་ན་མ་བྱེད་ན་ད་ཡག་གི་རེད། དེ་བྱེད་ན་ཡང་ད་འཇིག་རྟེན་རེད། འཇིག་རྟེན་པ་ཟེར་གྱི་ཡོད་རེད། ས་ཞིང་སོ་ནམ་པ་ཡིན་ན་ཡིན། བི་ཛི་ནེ་སི་ནང་འདྲ་ཚོང་པ་ཡིན་ན་ཡིན། དེ་ད་འཇིག་རྟེན་པ་རེད། དེ་ད་ཆོས་པ་ཚོ་སྡུག་གི་རེད་ཟེར་མཁན་གྱི་རྩ་བ་དེ། དེ་ནི་ཐོས་བསམ་སྦྱང་ཏོག་ཙམ་ཞིག་མ་ཤེས་ན་ནི་ཤེས་ཨ་ཡོང་བསམ། དགོན་པ་གྲྭ་ཚང་ཆེན་པོ་འདྲ་པོ་ཅིག་ལ་ཅིག་ཞུགས་དེ་ཅིག་ཤེས་རོགས་བྱེད་ཨ་ཡོང་བསམ། ད་དང་པོ་ཀུན་སློང་དེ་ནས་ང་རང་བསམ་སོང་ན་དེ་རིང་སང་ཉིན་དུས་ཚོད་སྡུག་པོ་ཡིན་ས་རེད། མ་དེ་རིང་སང་ཉིན་ཟེར་ན་ད་གིན་ཞུས་པ་ནང་བཞིན་དགེ་སློང་ལེགས་པའི་སྐར་མ་གིས་གཙོ་བྱས་པ་ཅིག་ང་རྒྱལ་ཆེན་པོ་དེ་འདྲ་བྱུང་བའི་ལོ་རྒྱུས་མང་པོ་འདུག་བོད་ལ་བྱུང་འདུག་དེ་ནས་རྒྱ་གར་ལ་གི་ལོ་རྒྱུས་ལ་དེ་འདྲའི་འདུག་རྣམ་ཐར་དེ་ཚོ་ནང་ལ། དེ་ནས་ད་དེ་རིང་སང་ཉིན་ཡང་དཔེ་ཐབས་སྡུག་པོ་ཞེ་པོ་ཡོད་ས་རེད་བསམ་སོང་། ང་རང་བསམ་ལ་ད་དེ་ང་རང་དེ་བྱེད་དུས་ང་རང་གཅིག་པོ་བསྡད་ན་དགའ་གི་འདུག་ཕ་ཕྱི་རྒྱལ་ལ་འགྲོ་ཁ་ལ་བསྡད་ན་དགའ་གི་འདུག་དེ་ནས་ཕ་བརྩེ་བ་གིས་མ་བཟོད། ཆོས་ལུགས་གཅིག་པ་རྙིང་མ་གཅིག་པ་དཔེ་དགའ་པོ་ཞིག་ཡོད་ཅིང་། ཡང་ཨ་མཆོག་མང་པོ་ཁོ་མིག་གིས་མང་པོ་མཐོང་ཡོད་ནས་རྩིག་པ་ཟ་གི། ང་རང་ཉམས་ལེན་ཡག་པོ་མེད་དུས། དེ་བྱེད་དུས་གང་ཟེར་དེ་ནི་ད། ཡོན་ཏན་ཅིག་སྦྱངས་པ་ཡིན་ན་ད་གིན་གོང་ནས་གོང་དུ་ཞུས་པ་ནང་བཞིན་ང་གཅིག་པུ་ཞུས་མ་རེད། སངས་རྒྱས་སུ་སོང་བ་རེད། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། དམ་པ་གསུམ་གྱིས་རྩིས་མ་ཟིན་པ་ཅིག་རྩ་ནས་དགོས་ཡོང་ཤེས་ཀྱི་མ་རེད། ཆོས་དགེ་སྦྱོར་གང་ཞིག་བསྒྲུབ་ཀྱང་དེ་ནི་དམ་པ་གསུམ་གྱི་རྩིས་དེ་ཟིན་དགོས་རེད། དེ་མེད་ཐབས་མེད་པ་ཡིན་ཚུལ་གསུངས་འདུག་ག་མདོ་རྒྱུད་བསྟན་བཅོས་ཐམས་ཅད་ནང་གི་ཀུན་བཟང་བླ་མའི་ཞལ་ལུང་གིས་གཙོ་བྱས་པ་ཅིག་དེ་ཏོག་ཙམ་ཅིག་བསླབ་རོགས་གནང་ཟེར་ཞུ་རོགས་བྱེད། ཁོང་ཚོ་མཁན་པོ་དྲག་ག་དང་བླ་མ་དྲག་ག་དང་མཁས་པ་དེ་ཚོ་ཚོ་དེ་རྩ་ནས་མ་བསླབ་ནས་དབུ་མ་རྒྱན་བསླབ་དགོས་ཡོད། མདོ་སྡེ་རྒྱན་བསླབ་དགོས་ཡོད། དབུས་མཐའ་བསླབ་དགོས་ཡོད། ཚད་མ་བསླབ་དགོས་ཡོད། ཚད་མ་རྣམ་འགྲེལ་བསླབ་དགོས་ཡོད། ཚད་མ་རིགས་གཏེར་བསླབ་དགོས་ཡོད། དེ་འདྲ་ད་དཔེ་དགའ་པོ་འདུག་སྟེ། མི་ཚང་མ་ལ་རུ་ཏྲ་འདྲ་ཞིག་བཟོས་བཞག་གི་འདུག་དེ་ཚོ་མཁན་པོ་དེ་ཚོ་བླ་མ་དེ་ཚོ་ད་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ན། དེ་མི་དེ་ཚོ་ཡོན་ཏན་འདྲ་པོ་མ་ཤེས་ན་མ་ཤེས་ན་མ་གཏོགས་མི་ཡོན་ཏན་ཏོག་ཙམ་ཞིག་ཤེས་སོང་ན་དེ་ནི་ག་ས་ག་ལ་འགྲོ། དེ་ནས་ང་ཅི་ཞིག་བྱེད་ཀྱི་དགོན་པ་དེ་ཡིན། ཁོང་ཚོ་ད་ག་ཡེ་མ་རེད། ཁོང་ཚོ་ཡོན་ཏན་ཡོད་མ་ག་ལེ་ག་ལེ་ཟུར་ཟ་བྱེད། ད་དེ་འདྲ་བྱེད་མཁན་ཁང་དེ་བཞིན་ངས་ཕར་ལྟ་དུས་གང་ཟག་ངས་ང་ལ་ཇུས་གཏོགས་ད་མེད་དེ་དེ་སེམས་པ་ཕངས་པོ་འདུག་ཞེས། ང་ག་རེ་བྱས་ནས་ཕྱི་རྒྱལ་ལ་བསྡད་ཀྱི་ཡོད་རེད་ཟེར་ན། སྡོད་དགོས་ཡ་གི་དེ་ང་བསྟན་པ་སེམས་ཅན་གྱི་དོན་འབྱུང་ས་མ་རེད། ཉམས་ལེན་ཐུབ་ས་མ་རེད། གང་ཡིན་ཟེར་ན་ང་རང་རྩིག་པ་ཟ་ཡོང་གི་འདུག་རླུང་ཐུང་པོ་ཡིན། དེ་ནས་དེ་འདྲའི་ནང་ལ་བསྡད་ན་ང་ཉམས་རྟོགས་ཡོན་ཏན་ཡག་པོ་མེད་པས་དེ། དེ་རྣམ་རྟོག་ཡོན་ཏན་ཡག་པོ་ཡོད་ན་ད་གིན་ཞུས་པ་ནང་བཞིན་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་སྐུ་དང་ཡེ་ཤེས་རོལ་པར་འབྱམས་ལ་གསང་གནས་ཆོས་ཀྱི་དབྱེར་མེད་ཐུགས་ཀྱི་ཐིག་ལེ་དེ་གི་དོན་དེ་བསམ་བློ་བཏང་ངས་དེ་ཐུབ་ཀྱི་མི་འདུག་ཟེར། དེ་མ་ཐུབ་དུས་ཁ་ལ་བྲོས་འགྲོ་ན་ཡག་གི་འདུག་ཕ། དེ་ཨིན་ཇི་ཆོས་མ་ཤེས་མཁན་མཉམ་པོ་བསྡད་ན་དེ་ག་རེ་བྱས་ན་དེ་ང་རང་གི་དེ་ཚོ་མིག་ཁྱད་མཚར་ཚ་པོ་དེ་ཚོ་མཐོང་གི་མ་རེད། དགེ་བཤེས་དང་བླ་མ་དང་མཁས་པ་དང་གྲུབ་པ་དེ་ཚོ་མཐོང་དེ་ཚོ་གི་དེ་ནས་ཕྱིན་ཅི་ལོག་པ་བཤད་དང་བཤད་མི་ནག་པ་དེ་ཚོ་ལ་མགོ་སྐོར་བཏང་། ཨ་ཁོ་ད་གང་ཡང་མ་རེད། འདི་དགོན་པ་ཆེན་པོ་ནས་འདི་འདྲས་བྱེད་དགོས་རེད་ཟེར་མཁན་འདྲ་པོ། ཨ་ཁོ་ད་དེ་འདྲས་གང་ཡང་མ་རེད་འདི་འདྲས་རེད་ཟེར་མཁན་འདྲ་པོ། ཆགས་སྡང་གི་སྐད་ཆ་ཤ་སྟག་མ་གཏོགས་འཇིག་རྟེན་མིན། ན་བཟའ་དེ་འཇིག་རྟེན་མི་ནག་པ་གི་ཕྱུ་པ་དེ་མ་གྱོན། ཆ་ལུགས་དེ་ཕ་ཆོས་པ་གི་ཆ་ལུགས་ཅིག་གྱོན། ཆགས་སྡང་གི་སྐད་ཆ་དེ་འཇིག་རྟེན་མི་ནག་པ་ལ་སྡུག་གི་བཤད་ཀྱི་ཡོད་རེད། སྐད་ཆ་དྲང་པོ་བཤད་ན་ད་ངས་ཤོད་མེད་ན་འཇིག་རྟེན་མི་ནག་པ་དེ་ཚོ་ཁོ་རང་ཚོ་མི་ནག་པ་ཡིན་བསམ་བསྡད་ཡོད་རེད། ང་རྒྱལ་ཆེན་པོ་ཡོད་མ་རེད་ཁོ་རང་ཚོ། ང་རྒྱལ་ཡོད་ན་ཡང་ཁོ་རང་ཚོ་ནང་ཚ་ང་ཚོ་ཆོས་པ་ཚོ་གི་ད་ལུས་པོ་དེ་ལ་དེ་ནས་ད་སྔགས་འཆང་ཕོ་མོ་གི་ཆ་ལུགས་ཡིན་ན་ཡིན། དགེ་བཤེས་ཀྱི་ཆ་ལུགས་ཡིན་ན་ཡིན་དེ་ཚུར་ཞིག་བལྟས། དེ་ནས་ད་གཏམ་དེ་ཅིག་བཤད་ཡོང་དུས་གང་ཟག་ཆགས་སྡང་གཉིས་དེ་མ་གཏོགས་ཅིག་འགྲོ་ས་སྐར་མ་གང་ཡོད་ས་མ་རེད། དེ་བཤད་དེ་ན་ཨ་ཁོ་ད་འདི་འདྲ་འདི་འདྲ་རེད་ག་ཡེ་ཡོད་མ་རེད། ཨ་ཁོ་ཚོ་ད་ཆུང་ཆུང་རེད་ག་ཡེ་ཡོད་མ། ཁོ་ཚོ་བླ་མ་དེ་ཚོ་ད་ཆུང་ཆུང་རེད་ག་ཡེ་མ་རེད་ག་ཡེ་ཅིག་མ་རེད་ཟེར་མཁན་ཚོ་པོ་དེ་འདྲ། དེ་འདྲའི་ཆགས་སྡང་གི་སྐད་ཆ་ཤ་སྟག་མ་གཏོགས་བཤད་མེད་དེ་དཔེ་ཐབས་སྡུག་པོ་རེད། དེ་ནི་ད། དེ་ནི་དེ་རིང་བཤད་དེ་ནི་འཇིག་རྟེན་མི་ནག་པ་ལོངས་སྐུ་གི་མི་ནག་པ་དེ་ཚོ་ཚང་མ་ལོ་ཞིབ་ཞིབ་ཧ་གོ་གི་མ་རེད་བ། ཧ་མ་གོ་དུས་དེ་ནི་ཁྱི་ལྐུགས་པ་དེ་ཚོ་ཁྱི་ཁ་ཤས་ལྐུགས་པ་ཡིན་ན་ཁྱི་ཁ་ཤས་ལྐུགས་པ་ཡིན་ན་ཁྱི་གཞན་པ་དེ་འདྲ་གི་དེ་ནས་ཕར་ཟུག་བསྡད་ཡོད་ན་དེ། དེ་སངས་རྒྱས་པཎ་ཆེན་གྱི་ལེགས་བཤད་ནང་ལ་གསུངས་འདུག་ག། ཁྱི་ངན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་ཞེན་ཆེན་འདོར། དེ་ནི་བླ་མ་ཆོས་པ་ཡག་ག་དེ་ཚོ་དཔེ་གལ་ཆེན་པོ་དགོས་པ་རེད། ཆོས་པ་རབ་མ་བྱུང་ནས་འདུལ་བ་ལྟར་དུ་སེམས་ཐུལ་བ། དེ་ནས་སེམས་དུལ་བ། ཐེག་པ་ཆེན་པོ་ལྟར་དུ་ད་དེ་ཚང་བསྡད་ཡོད་རེད། ཐེག་པ་ཆེན་པོ་ལྟར་དུ་སེམས་པ་བཟང་བ། སྔགས་ལྟར་དུ་དག་སྣང་ཆེ་བ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་དེ་ལ་དཔེ་དེ་རྒྱབ་འགལ་རེད་སོང་རེད། རྒྱབ་འགལ་རེད་སོང་ནས་གྲྭ་ཚང་ལ་བསྡད་ན་ཡང་ཧ་ལས་ཡ་གང་ཡོད་མ་རེད། ག་རེ་སྦྱངས་ན་ཧ་ལས་མ་རེད། ཉོན་མོངས་དེ་དཔེ་སྡུག་པོ་མི་ནག་པ་ལས་སྡུག་པོ་ཞིག་ཆགས། དེ་ནས་དཀྲུག་ཤིང་བརྒྱབ་ལུང་པ་ཁ་ཁ་ཁུ་ཁུ་ལ་ཕྱིན། ཨ་ཁོ་ད་གང་ཡོད་མ་རེད། ཁོ་འདི་རེད། ཅི་ཅི་ཅི་ཡ་ཡ་རེད། དེ་འདྲ་བཤད་ད་བཤད་དེ་དེ་ནི་མི་ནག་པ་དེ་ཚོ་ནི་ཁོ་རང་ག་ཡི་ཤེས་ཀྱི་ཡོད་མ་རེད། དགེ་སྡིག་ངོ་ཤེས་ཀྱི་ཡོད་མ་རེད། ཡིན་གྱི་རེད་བསམ། དེ་ནི་ཆོས་པ་དེ་ཚོ་དགེ་བཤེས་དང་བླ་མ་དང་དེ་ཚོ་གི་རྗེས་སུ་འབྲངས་ནས་བཤད། ཆགས་སྡང་དེ་ཕར་བརྟན་དུ་བཏང་། ཆགས་སྡང་དེ་མང་དུ་བཏང་། དེ་འདྲ་སེ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པ་དེ་དཔེ་ཆ་བཤད་ཀྱི་ཡིན་ན་དེ་འཛིན་པ་དེ་ཞུགས་ནས་དེ་འཛིན་པ་དེ་ཞུགས་ནས་ཆོས་ལ་ཡིན་ན་ཡིན་མཁས་པ་སྦྱངས་ན་སྦྱངས་སྒྲུབ་པ་སྦྱངས་ན་སྦྱངས་འཛིན་པ་དེ་ཞུགས་ས་ནས་འདྲེ་རེག་གི་ཡོད་རེད། འདྲེ། ལྷ་རྩ་ནས་རེག་གི་ཡོད་མ་རེད། ཡེ་ཤེས་ཀྱི་ལྷ་རེག་གི་ཡོད་མ་རེད། ཏན་ཏན་སེམས་ཅན་ལ་གནོད་བྱེད་ཀྱི་འདྲེ་ག་རེ་ཟེར་ན། ག་ཚད་སྦྱངས་ན་ཡང་སེམས་དེ་རྩ་ནས་མ་དུལ་བ། འདུལ་བ་ལྟར་དུ་མ་དུལ་བ། བྱང་ཆུབ་སེམས་དཔའ་གི་དེ་ནས་སྡོམ་པའི་གི་ངོ་བོ་ལྟར་ལ་གཞན་ལ་ཕན་སེམས་མེད་པ། སྔགས་ལྟར་དུ་གཞན་ལ་དམ་ཚིག་སྲུང་ལྷ་རེད་བསམ་ད་ག་པར་བསམ་རོགས་ཅིག་ཚང་མ་འདྲེ་རེད་ཟེར་བསྡད་ཀྱི་ཡོད། ད་དེ་དཔེ་ཆ་བཤད་ཀྱི་ན་དེ་རིང་སང་ཉིན་འཛམ་བུ་གླིང་ལ་ཊེ་རོ་རི་སི་ཟེར་འདུག་ག། ཊེ་རོ་རི་སི་ཟེར་ད་སེམས་ཅན་དེ་འདྲ་མི་དོན་དག་རྩ་ནས་མེད་པ་སྐྱེ་དམན་ཁྱོ་ག་གང་བྱུང་མང་བྱུང་བསད་དེ་འདྲ་མང་པོ་འདུག། འཛམ་བུ་གླིང་ལ་དེ་རིང་གསར་འགྱུར་ནང་ཊེ་རོ་རི་སི་ཟེར་མཁན་དེ་ཡ་ད་མཁན་པོ་དང་བླ་མ་དང་མཁས་པ་སུ་ཡིན་ན་ཁོ་ཚོ་ཏོག་ཙམ་ཞིག་ཐུགས་བསམ་བཞེས་དགོས་རེད། ཊེ་རོ་རི་སི་ཨིན་ཇི་གི་སྐད་ཅིག་དེ་འདྲ་ཐོ་རྒྱག་རྒྱག་ལ་ཡོང་བྱས་མི་བསད། དེ་འདྲའི་དོན་དག་རྩ་ནས་མེད་ས་སེམས་ཅན་བསད་མི་བསད་དེ་ཡིན་འདུག་ཟེར་གི། དེ་ཚོ་ཚང་མ་ལོ་རྩ་བ་མཐར་ཐུག་དེ་ཁོང་ཚོ་གི་དེ་ཁ་ཤས་དེ་ཚོ་ཆོས་རང་ལ་ཐུག་བསྡད་པ་རེད། ཆོས་རང་ལ་དེ་ཨི་ཊར་ནལ་ལི་ཛམ་ག་རེ་ཟེར་རྟག་ལྟ་བ་གི་ཆོས་ཡིན་ན་ཡང་ཁྱད་མཚར་ཚ་པོ་ཞིག་ཡོད་རེད་དེ། རྟག་ལྟ་བ་གི་ཆོས་དེ་ལ་ཞེན་ཆགས་ཆེ་སོང་ན། རྟག་པར་ལྟ་བ་གི་ཆོས་དེ་ལ་ཞེན་ཆགས་ཆེ་སོང་ན། ཁ་པའི་སྐད་དང་མ་སོང་ན་ཁ་ཕུ་རུ་ཟེར་གྱི་ཡོད་རེད། ཁ་ཕུ་རུ་ཟེར་གྱི་ཡོད་རེད། ལར་རྒྱ་ཟེར་གྱི་ཡོད་རེད། དོན་ངོ་མ་དེ་ནི་རང་གི་ཆོས་དེ་ལ་དཔེ་འཛིན་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། སྒོམ་དེ་རྩ་ནས་མ་བརྒྱབ། ཞེན་ཆགས་དེ་ཆེ་རུ་ཆེ་རུ་འགྲོ་དུས་གང་ཙང་དེ་ནི་རྟག་ལྟ་བ་ཡིན་ན་ཡིན་ནང་པ་ཡིན་ན་ཡིན་གཟབ་གཟབ་མ་བྱས་ན་དེ་ཊེ་རོ་རི་སི་ཟེར་མཁན་དེ་ཆགས་འགྲོ་རེད། གང་ཡིན་ཟེར་ན་ད་དངོས་པོ་གི་ཐོག་ནས། ཕར་ལྟ་ན་ནི་ཆོས་ཡིན་པ། ཕྱི་པ་གི་ཆོས་རྟག་ལྟ་བ་ཡིན་ན་འདྲ། ནང་པ་གི་ཆོས་ཡིན་ན་ཡང་འདྲ། ཕར་ལྟ་ན་ནི་ཆོས་བཤད་བསྡད་ཀྱི་ཡོད་རེད། ཆོས་ཉན་བསྡད་ཀྱི་ཡོད་རེད། ཆོས་སྦྱང་བསྡད་ཀྱི་ཡོད་རེད་བ། ད་དེ་ལ་འཛིན་པ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ན་དེ་ནི་ང་རྒྱལ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བ། ང་རྒྱལ་དེ་ཆེ་རུ་ཆེ་རུ་ཕྱིན་ན་ང་རྒྱལ་ཟེར་གྱི་དེ་རང་རྒྱལ་གཞན་ཕམ་ཟེར་གྱི་དེ་ལ་དེ་ང་རྒྱལ་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད། ཏག་ཏག་བ་ཡིན་ན་འདྲ། ནང་པ་ཡིན་ན་འདྲ། གཟབ་གཟབ་མ་བྱས་ན་ང་རྒྱལ་དེ་ཆེ་རུ་འགྲོ་ན་དཔེ་མི་སྲིད་པའི་འཛིན་པ་ཆེ་ནས། དེ་ནས་དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནང་བཞིན་ཁ་དང་མིག་འབྲས་ལྷ་སྒོམ་དེ་འཛིན་པ་དེ་དཔེ་མི་སྲིད་པའི་ཤུགས་ཆེར་འགྲོ་དུས། དེ་ནས་རྟག་པར་ལྟ་བ་ཡིན་ན་ཡང་འདྲ། ནང་པ་ཡིན་ན་ཡང་དེ་སེམས་དེ་མ་དུལ་ཚར་ན་འདྲེ་ཏན་ཏན་ཆགས་ཀྱི་རེད། འདྲེ་ཏན་ཏན་ཆགས་ཀྱི་དེ་རྒྱུ་མཚན་དང་གཏན་ཚིགས་ཡོད་རེད། གང་ཟེར་འཛིན་པ་དེ་ཆེར་འགྲོ་རེད་བ། འཛིན་པ་དེ་ཆེར་འགྲོ་དུས་འཛིན་པ་གི་མཐར་ཐུག་པ་དེ་ང་རྒྱལ་དགོས་ཡོད་རེད་བ། ང་རྒྱལ་ཟེར། ང་རྒྱལ་དགོས་དུས་ད་ང་རྒྱལ་མ་ཐུབ་ནས་དེ་ནས་ཕར་རང་ལས་ལྷག་པ་དང་རང་མ་ཡིན་པ་ཅིག་དབང་པོ་གིས་མཐོང་བསྡད་ཀྱི་ཡོད་རེད། རྣ་བ་གིས་ཐོས་བསྡད་ཀྱི་ཡོད་རེད་བ། ཐོས་བསྡད་དུས་ད་དེ་མཐོང་སྙིང་འདོད་ཀྱི་ཡོད་མ་རེད། རང་རང་རྒྱལ་དགོས་ཀྱི་ཡོད་རེད། གཞན་ཡིན་གཅིག་མིན་གཅིག་ཕམ་དགོས་པ་རེད། ད་དེ་ལུང་དང་རིགས་པ་གི་ཐོག་ནས་ད་ཆོས་པ་ཡིན་ན་དེ་འདྲ་བྱས་ནས་རྗེས་སུ་འཛིན། ཚར་བཅད་རྗེས་སུ་འཛིན། གཞན་ཕམ་ན་ཡང་ཚར་བཅད་དེ་ནི་དེ་རྗེས་སུ་འཛིན་དགོས་ཀྱི་རེད་བ། དེ་འདྲ་རྩ་ནས་མ་ཡིན་པ། རང་རྒྱལ་གཅིག་མ་རྒྱལ། གཞན་དུས་རྟག་ཏུ་ཕམ་ཡག་གི་བསམ་བློ་དེ་བཏང་ནས་དེ་གི་ང་རྒྱལ་དེ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་གང་ཟག་འཛིན་པ་དེ་ཡིན་པ། ང་རྒྱལ་ཆེ་རུ་འགྲོ་དུས་གང་ཟག་ད་དངོས་གནས་དྲང་གནས་ཀྱི་དངོས་པོར་སྨྲ་བའི་ནང་ནས་མཐར་ཐུག་ཆད་ལྟ་བ་དེ་རེད་འགྲོ་གི་ཡོད་རེད། ད་མིག་གིས་མཐོང་ས་ལ་རང་ལས་ལྷག་པ་གི་ཆོས་མིག་གིས་མཐོང་སྙིང་འདོད་ཀྱི་ཡོད་མ་རེད། རང་ལས་ལྷག་པ་གི་ལྷ་དང་བླ་མ་མཐོང་སྙིང་འདོད་ཀྱི་ཡོད་མ་རེད། རང་ལས་ལྷག་པ་གི་གྲུབ་མཐའ་མཐོང་སྙིང་འདོད་ཀྱི་ཡོད་མ་རེད། ཨམ་ཅོག་གོན་སྙིང་འདོད་ཀྱི་མ་རེད། ད་བྱེད་ཡ་ནི་གང་ཡོད་མ་རེད། སེམས་ཀྱི་ཆོས་རེད། སེམས་ཀྱི་སྣང་བ་གི་ཆོས་དེ་ལ་དེ་ནི་སེམས་ཀྱི་ལུང་གི་དང་རིགས་པ་གི་ཐོག་ནས་ནི་ཕམ་ཐབས་ཡོད་མ་རེད། ད་གདམས་པ་དེ་ག་རེ་ཡོད་ཟེར་ན་དེ་ནི་གྲི་ཅིག་ལག་པ་ལ་འཁྱེར། ཡང་ན་མེ་མདའ་འཁྱེར། དེ་ནི་ཕར་བསད་ག་འགྲོ་གི་རེད། དེ་གི་མིང་ལ་ཊེ་རོ་རི་སི་ཟེར། ད་དེ་འདྲའི་ང་རང་ཚོ་ད་ལྟ་ཤུགས་ཆེན་པོ་ད་ཡོད་མ་རེད་དེ། དུད་འགྲོ་དུད་འགྲོ་ཅིག་ཡོད་རེད། ནང་པ་གི་ཊེ་རོ་རི་སི་དེ། ད་ལྟ་ཕྱི་རྒྱལ་ཁོ་རང་ཚོ་ནང་པ་ལ་ཊེ་རོ་རི་སི་ཡོད་མ་རེད། ནང་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས། གུ་རུ་རིན་པོ་ཆེའི་ཆོས་ལ་ཊེ་རོ་རི་སི་ཕར་བཞག་བྱམས་པ་སྙིང་རྗེ་ཁོ་རང་གིས་གསུངས་མ་གཏོགས་ཡོད་མ་རེད། གང་མདོ་དང་སྔགས་ཆོས་གང་ལ་ཐུག་ན། ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་གསུང་འདི་ཚོ་ང་རང་ཚོ་གི་སྒྲུབ་སྟངས་དེ་མ་ཤེས་ན་ང་ཚོ་རུ་ཏྲ་དང་ཊེ་རོ་རི་སི་རེད་འགྲོ་གི་རེད། དཔེ་ཆ་བཤད་ན་དེ་མངོན་སུམ་ཚད་མ་རེད། དཔེ་ཆ་བཤད་ན་ད་གྲུབ་མཐའ་སྨྲ་བ་ག་པ་ཡིན་ན་ཡང་རང་གི་ཆོས་དེ་ལ་འཛིན་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེ་ལ་བརྟེན་ནས་ང་རྒྱལ་ཆེ་རུ་ཆེ་རུ་ཕྱིན། ད་ང་རྒྱལ་དེ་གིས་རང་ག་འདྲས་བྱས་ནས་རྒྱལ་དགོས་འདུག་རང་གི་བསྟན་པ་དེ་ག་འདྲས་བྱས་ནས་རྒྱལ་དགོས་འདུག་རང་གི་ཕྱོགས་དེ་ག་འདྲས་བྱས་ནས་རྒྱལ་དགོས་འདུག་རང་རྒྱལ་བར་བྱེད་པ་ལ་གཞན་དེ་ག་འདྲས་བྱས་ནས་མེད་པར་བཟོ་དགོས་འདུག་དེ་བསམ་བློ་དེ་མ་གཏོགས་འཁོར་ཐབས་རྩ་ནས་ཡོད་མ་རེད། ད་དེ་མ་གཏོགས་འཁོར་ཐབས་མེད་དུས་གང་ཟག་རང་རྒྱལ་གཞན་ཕམ་ཡས་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་གི་ཆོས་འདྲ་པོ་དེ་རང་གི་སེམས་བཏུལ། དེ་ཐུལ་བ་ལ་བརྟེན་ནས་དེ་ནི་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་གཞན་དེ་ནི་རྗེས་སུ་འཛིན་པ་དེ་སྐད་ཆ་དེ་རྩ་ནས་ཡོད་མ་རེད། ད་རང་རྒྱལ་ཟེར་མཁན་དེ་དངོས་པོ་གི་ཐོག་ནས་རྒྱལ་ཟེར་དེ་གོ་ལོག་ཐེབས་འགྲོ་གི་རེད། དངོས་པོ་མངོན་སུམ་གྱི་ཐོག་ནས་རྒྱལ་དགོས་པས། ད་མངོན་སུམ་གྱི་ཐོག་ནས་རྒྱལ་ན་ད་ལག་པ་དང་ལག་པ་ཐུག་མི་བསད་ཡ་མ་གཏོགས་ཐབས་གང་ཡོད་མ་རེད། དེ་བྱེད་དུས་གང་ཟག་དེ་སང་ཉིན་ཊེ་རོ་རི་སི་འཛམ་བུ་གླིང་ལ་ག་ཚད་དར་འདུག་དེའི་ནང་ནས་ད་ད་ལྟ་ང་རང་ཚོ་ནང་པ་གི་ད་ལྟ་ང་རང་ཚོ་བོད་རིགས་ཀྱི་ནང་ལ་དེ་འདྲའི་ད་ཞེ་པོ་ཅེས་ཨམ་ཅོག་གོ་མ་སོང་སྟེ། ད་ཡོད་སྲིད་ས་དེ་ག་ལེ་ག་ལེ་རུ་ཏྲ་དང་དེ་འདྲའི་ཊེ་རོ་རི་སི་དེ་ཡོང་སྲིད་ས་འདུག་གང་ཡིན་ཟེར་ན་དེ་ང་རྒྱལ་དེ་གི་དེ་བྱེད་དུས་གང་ཟག་དེ་ནི་ད་གང་ཡིན་ན་མིན་ན་ངས་ཞུ་དགོས་ཡ་རྩ་བ་དེ་ཚོ་ཚང་མ་ལོ་འདི་ཁོ་ཚོ་མཁས་པ་དང་དེ་ནི་ཡོན་ཏན་ཆེ་བ་ཚོ་གི་དེ་ནི་གྲྭ་པ་དང་བཤད་གྲྭ་བ་ཚོར་བསླབ་ར་དུ་སྐུ་མཁྱེན་གསུང་མཁྱེན་ཡག་པོ་བྱེད་བསླབ་རོགས་བྱེད། ཏེ་དེ་སེམས་བཏུལ་ཡག་གི་ཐབས་ག་འདྲ་འདུག་སྒོམ་རྒྱག་ཡག་གི་ཐབས་ག་འདྲ་འདུག་སྒོམ་རྒྱག་མ་ཐུབ་ན་ཡང་སེམས་དེ་འདུལ་ཐབས་ག་འདྲ་འདུག་དེ་འདྲའི་དེ་འདྲ་ཅིག་འདི་ཁོ་ཚོ་ཅིག་བསླབ་རོགས་བྱས་ན་དེ་ནི་ཏོག་ཙམ་ཅིག་ཏོག་ཙམ་ཅིག་ཐོས་བསམ་བྱས་པ་དེ་རྒྱུད་ལ་སྨིན་ནས་ཕན་གི་རེད་བསམ་པ་ཚོ་ཞིག་འདུག་དེ་མ་གཏོགས་གཅིག་གིས་སྐད་ཆ་དཔེ་ཨམ་ཅོག་མང་པོ་གོ་གི་འདུག་ཆོས་ལུགས་གཅིག་ལ་ཆ་བཞག་ན་ཡང་ཆོས་ལུགས་ནང་པ་ཡིན་ན་ཡང་ད་ས་དགེ་བཀའ་རྙིང་ལ་སོགས་པ་གི་ཆགས་སྡང་དེ་ཡོད་ཡོད་པ་ཞིག་སེམས་ཅན་གྱི་རྒྱུད་ལ་ཆགས་སྡང་དེ་གི་ཁ་ལ་དེ་ཡོད་ཡོད་པ་ཞིག་ཆགས་སྡང་དེ། དེ་ནི་ད་དཔེ་ཆ་བཞག་ཡིན་ན་རྙིང་མ་འདྲ་ཞིག་ཡིན་ན་ཡང་རྙིང་མ་ལ་ཡང་ཅིག་ཆགས་སྡང་ནང་ལོགས་ནས་ཆགས་སྡང་དང་དགོན་པ་ཆེ་ཆུང་གི་སྐད་ཆ་དང་དེ་ནི་བླ་མ་ཡོན་ཏན་ཆེ་ཆུང་གི་སྐད་ཆ་དང་དེ་ནི་སྡོམ་པ་ཡོད་མ་ཡོད་ཀྱི་སྐད་ཆ་དེ་ཚོ་ཚང་མ་ཆགས་སྡང་གི་སྐད་ཆ་བཤད་སྟངས་རེད། དེ་གང་ཡིན་རེད་ཟེར་ན་ཆོས་ཡང་དག་པ་ཞིག་སྒྲུབ་ཐོས་བསམ་བྱེད་བྱེད་བྱེད་ན་དེ་ཐོས་བསམ་བྱེད་ཚང་མ་ལོ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཤཱཀྱ་ཐུབ་པ་རང་གི་སེམས་འདི་བཏུལ་བཞག་ན་དེ་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་ཡིན་ཟེར་ཁོང་གསུངས་བཞག་འདུག་ཁོང་ཚང་མ་ ཆོས་པ་ཅིག་ཡིན་ཚར་ན་དེ་ནས་རྒྱ་གར་གྱི་ཡན་ཆོད་ཀྱི་འདོན་གྱི་རེད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཡེ་ཏུ་ནི་ཀྱེ་ཏ་ཐཱ་ག་ཏ་ཧ་ཏེ་ཛ་རུ་ཏེ་མ་ཤ་མ་ན་ཡེ་སྭཱ་ཧཱ་ཟེར། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ཡོད། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས་དོན་དེ་དེ་རེད། དེ་བཤད་བསྡད་ཀྱི་རེད་ད། ངས་ཞུ་ཡས་དེ་ད་བླ་མ་རེད། མཁན་པོ་རེད། རྩ་ཆེན་པོ་རེད། དཔེ་ཆ་ཁྲིད་ཀྱི་རེད་ཟེར་མཁན་དེ་ཚོ་གིས་ཏོག་ཙམ་ཅིག་སེམས་བཏུལ་ཡག་གི་ཐབས་ཅིག་གསུང་ཡ་ཡོད་ན་དེ་ནི་དཔེ་མི་སྲིད་པའི་གི་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་གི་ཞབས་ཏོག་གུ་རུ་རིན་པོ་ཆེ་གི་བསྟན་པ་གི་ཞབས་ཏོག་ཡག་པོ་འགྲུབ་ས་རེད་བསམ། དེ་འདྲ་བསམ་གི་ཡོད། སྨོན་ལམ་ཡོད། དེ་མ་གཏོགས་ཅིག་གི་རྟོག་གེ་གི་རིག་པ་ཁོ་རང་ལ་སྦྱངས། དེ་ནས་རྟོག་གེ་གི་རིག་པ་དེ་ལ་སྦྱངས། དེ་ནས་དགོན་པ་ཆེ་ཆུང་དང་སྟོབས་ཆེ་ཆུང་དེ་འདྲ་གི་སྣང་བ་ཅིག་ཤར། ད་དགོན་པ་འདི་ལ་སྦྱངས། དགོན་པ་འདི་ལ་སྦྱངས་ན་དགོན་པ་འདི་ཆེ་གི་རེད། མིང་འདི་ཆེ་གི་རེད། བླ་མ་འདི་མཚན་སྙན་གྲགས་ཆེ་གི་རེད། དེ་སྦྱངས། ད་དེ་སྦྱངས་སྦྱངས་བྱས་ན་ད་དེ་གི་འབྲས་བུ་སྨིན་ཡ་དཀའ་ལས་ཁག་པོ་རེད་དེ། ད་དེ་གི་ད་འཛིན་གྲྭ་འདྲ་བོ་གོ་རིམ་འདྲ་བོ་ག་ཚོད་ཙམ་ཞིག་སླེབས་ཡང་དེ་ཡར་སླེབས་ཚར་དུས་དེ་ནས་ང་རྒྱལ་དེ་ཇེ་ཆེ་ཕྱིན་ནས་ཡ་ད་ངས་འདི་བསྟན་པ་དེ་ཅིག་དཔེ་ལྟ་བྱེད་ཀྱི་འདུག་བསམ། ག་ས་ག་ལ་འགྲོ། ཁོའི་ཆོས་ལུགས་དེ་ཡག་པོ་མ་རེད། ཡག་པོ་ཡོད་མ་རེད། འདི་སྦྱང་དགོས་རེད། ང་ཚོ་དེ་ཡག་དེ་སྐད་ཆ་དེ་བཤད། དེ་མི་ནག་པ་དེ་ཚོ་ཚང་མ་ལོ་དེ་མགོ་འཁོར། དེ་འདྲ་བཤད་ཀྱི་ནི་གཅིག་ཡག་པོ་གཅིག་རང་ཡོད་ས་མ་རེད། དེ་ལས་ང་རང་ཕར་ཁ་ར་དེ་ང་རང་ག་པར་ཤི་ན་ཡང་ཁྱད་པར་མེད། གུ་རུ་རིན་པོ་ཆེ་ལ་དད་པ་ཡོད་ན་དེ་རིང་རིན་པོ་ཆེ་གི་བཀའ་བཀྱོན་ནི་རྟག་པར་ཞིག་ཕྱི་རྒྱལ་སྡུག་ཅག་རེད་གསུངས་འདུག་དེ་ཐུགས་བདེན་པ་རེད། ཆོས་ཐམས་ཅད་ཀུན་རྫོབ་ཀྱི་བདེན་པ་རང་རང་སོ་སོ་བདེན་པ་རེད། དེ་ནས། དེ་གུ་རུ་རིན་པོ་ཆེ་དང་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་གིས་དེ་ནས་གང་ཞིག་དགེ་བ་ཡིད་བྱེད་པ་དེའི་མདུན་ན་དེ་ཞུགས་ཏེ་རྟག་པར་བྱིན་གྱིས་རློབ་བྱེད་ཅིང་ཉེས་པ་ཀུན་ལས་རྣམ་པར་གྲོལ་གསུངས་སམ་དུ་སངས་རྒྱས་ཤཱཀྱ་ཐུབ་པའི་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ནང་ནས་གང་ཞིག་དགེ་བ་ཡིད་བྱེད་པ་དེ་ཡི་མདུན་ན་དེ།